ཐད་གཏོང་ནང་ཟེར་ཡས་བྱས་ན་这个应该很好看ཟེར་གི་འདུག་བ། སྐད་ལ་བལྟས་ན་སྙིང་རྗེ་མདོག་ཁ་པོ་ཞིག་འདུག་ཟེར་གི་འདུག་བ་མི། ད་དུང་རིང་གི་ཉིང་ཁྲི་ནས་བྱས་ཨ་སྟོད་ལུང་ཡང་འཚར་ལོངས་བྱུང་བྱས་རེད་བ། ཁ་ཤས་ཀྱིས་གའུ་སྟོད་ལུང那边有ཟེར་གི་འདུག་བ། 现在狗不抓了哎。 ལག་པ་ཞིག་བཏང་ད། 谢谢个。 ཚ་བ་འདུག་ག་ཡ་ཆེ་ཐུགས་རྗེ་ཆེ། ད་བྱས་ན་ང་ཚོ་རྒན་ལགས་ཁོ་ན་ཚོ། ང་ཚོ་གི་བུ་མོའི་གི་གླུ་གཞས་འདི་ག་འདྲས་བྱུང་གནང་སོང་། གློག་འདི་སྤར་ཡས་གྲ་སྒྲིག་ཅིག་གནང་རོགས་གནང་། 三、二、一。 ཐུགས་རྗེ་གནང་། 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 ཐུགས་རྗེ་ཆེ། རྒན་ལགས་ཁོ་ན་ཚོ་ཆ་ཚང་གློག་གི་གློག་ལྗང་གུ་སྤར་གནང་ཤག་ད་བྱས་ན་ང་ཚོ་སྙིང་རྗེ་ལོས་ལྟོས་ཤིག་ལྟ་གི་ཡིན་ད། ང་ཡིན་ད། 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 སོ་སོ་དེ་ནས་བ་དེ་ནས་ཟིན་མ། སྣ་ཁུག་རྩེ་དེ་ནས་ཟིན་མ། ལམ་སང་མ་མ་བི་ཨ། མ་བི་ཨ། ང་ཚོ་特写སྤྲོད་ཨ། ཁ་ཡ་སྐྱེ་ཙི་བྱེད་ཨ། ཁ་ཡ་སྐྱེ་ཙི་བྱེད་ད། ངོ་ཚ་མ་རེད། ཡ་ཡིན་ད། འདི་གདངས་འདི་ནུབ་བསམ་གྲུབ་ལགས་རེད། ཡ། ཏན་ཏན་ཏན་ཏན། ཏན་ཏན་ཏན་ཏན། ཡ་ད་མ་པ་ཤི། ཨོ། ག་ན། ང་ནི་སྙིང་རྗེ་མོ་ཞེ་པོ་ཅིག་ཡོད་བསམ་སྟེ། སྙིང་རྗེ་མོ་འདི་འདྲ་ག་འདྲ་རེད་ས་ག་ཅེ། ཁོ་ཚོས་ཞུས་དངོས་གནས་སྙིང་རྗེ་མོ་འདུག་ངོ་། ཐུགས་རྗེ་གནང་གི་རེད། སྐད་སྙན་པའི་སྒང་ལ་རྣམ་པ་ཡག་ག་ཅིག་འདུག་ཨ་ཙི། ང་ནི་ཨ་ཅེ་འདི་འདྲའི་རབ་ཅིག་ག་དུས་རག་འགྲོ་བ་ན་ས་ག་ཅེ་ཞེས་ཆང་ས་རྒྱབ་ཚར་མིན་འགྲོ་ལ། རེད་ལ་གི་ལ་ཅོ་འོག་ལ་ཡོད། ད་ལེ་འོ་ན་གོང་མ་ཚོ་སྐུ་ཅིག་ ཧྲན་ཅི་ཏོ་ལ་མ་ཅི་སི་ཏུ་བ། ཏོ་ཟེར་ཞིང་ཡང་ད་སྐུ་ཅིག་གོང་མ་ཚོ་ཅོ་སུ་ཡིན་ནའི་ལེ། གོང་མ་ཚོ་གོང་མ་ཚོ་སྐུ་ཅིག་ག་གེ་བསྡད་ཨ་ན་ད་ཧ་གོ་མ་སུ་དེ་ང་ཧ་གོ་འདོད་ཡ་མི་འདུག་ཟེར་ཅི་མེད་པས་ཁོ་ཚོས་ཞུས། ཐུགས་རྗེ་རྩེད་མོ་ཡིན་ཨ། ད་བྱས་ན་རྒན་ལགས་ཁོ་ན་ཚོ། ང་ཚོའི་གི་ག་འདྲས་ཟེར་བ་རེད། ད་གིན་རྒྱབ་ལོགས་དེ་སྤེན་པ་སྐལ་བཟང་ལགས་ཀྱིས་སོ་སོའི་སེམས་ནང་导师དེ་སུ་ཡིན་མིན་སྐད་ཆ་དྲིས་མ་སོང་ང་། ངའི་ཨམ་ཅོག་ནང་ཅིག་བཤད་རོགས་གནང་། 好的，好的。ཐུགས་རྗེ་ཆེ། རྒན་ལགས་ཁོ་ན་ཚོ་开始抢人。 ངའི་ནང་ལ་མ་ཡོང་ཨ། ཅོ་དེ་ལས་ཡོར་ཟིག་འདུག་བ། སྐུ་ཚེ་ཞུ་གི་ཡིན། དངོས་གནས་དངོས་གནས། ཆེད་ལས་ཟེར་ཡ་དེ་ད་ག་རང་རེད། དངོས་གནས་གཞས་བཏང་ན་འདྲ་ག་འདྲ་བྱས་ན་ཆེད་ལས་ཟེར་ཡ་འདྲ་ཡ་མི་འདུག་བ། དངོས་གནས་བཏང་ཡོང་དུས་ཙམ་པ་ཅིག་གར་སོགས་ཡིད་དབང་འཕྲོག་འགྲོ་ཡ་དེ་འདྲ་རེད་འདུག་བ། ཨ་ནི་ཅིག་ཞིབ་ཚགས་སྒང་ནས་ངས་ཞེ་དྲག་ཧ་གོ་མི་འདུག་དངོས་གནས་དེ་ལབ་བསམ་གི་འདུག་དེ་ཡིན་ནའི་ལས་དངོས་གནས་དེ་རིང་ཡིན་ནའི་གཞས་ཡག་པོ་ཞེ་དྲག་བཏང་གནང་སོང་། མགོ་ནས་ཏིག་ཙི་དངངས་སྐྲག་བྱས་ཅིག་ཏིག་ཙི་གར་སོགས་རེད། དྲི་ལ་སོན་རུ་ཆགས་ཅིག་བྱུང་། དངོས་གནས་ཨ་ནི་དེ་ཧང་སང་བཤད་ཡ་མི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སེ་གི་ལགས། ཐུགས་རྗེ་ཆེ། ཨ་ནི་གཞས་དངོས་གནས་དཔེ་མ་སྲིད་ཉམས་ཞིབ་བཏང་། གཞས་འདི་འདི་རེད། མང་པོ་ཅིག་གིས་བོད་གཞས་རེད་པས་རྒྱ་གཞས་རེད་པས་ཟེར་འདུག་བ། འདི་ཡིད་གཟུགས་ཀྱི་གཞས་ད་ལྟ་མོ་ཤི་ཙི་ཧྲི་གི་བཟོས་ཀྱོག་གཞས་不要怕ཟེར་གཞས་དེ་རེད། ཁྱེད་རང་ག་དངོས་གནས་གཞས་འདི་དེའི་སྔོན་ལ་ཅིག་གི་ཅུན་ཡི་དང་དེ་ཚོ་ཅོག་ཏོ་བཏང་ཀྱོག་བམ་ཡོད་རེད་བ། དེ་ནས་དེ་ཚོ་དང་བྱས་ན་ཡང་ཁྱེད་རང་གི་བཏང་པའི་དམིགས་བསལ་གྱི་ཁྱད་ཆོས་དཔེ་མ་སྲིད་ཀྱི་ཅིག་འཇམ་པོ་ཅིག་གི་ཐོག་ནས་བརྟན་པོ་ཞེ་པོ་ཞིག་བཏང་གནང་སོང་། ད་ཝུན་ཚ་པོ་ཞེ་པོ་ཞིག་བཏང་གནང་སོང་། དཔེ་མ་སྲིད་ཀྱི་སྙན་པོ་འདུག་ཐུགས་རྗེ་ཆེ། ཨ་ནི་ང་ཡི་ཚོགས་པའི་ནང་ཕེབས་དགའ་བསུ་ཞུ་གི་ཡིན། ལགས་སེ་གི་ལགས། ལགས་སེ། ཐུགས་རྗེ་ཆེ། ཨོ་ངས་སྐད་ཆ་ཅིག་ཞུ་བ་དེ་གར་སོགས་གྱིས་བྱ། ཁྱེད་རང་གིས་ང་ལས་ཡག་ག་བཏང་འདུག་ལགས་སེ་གི་ལགས། འདི་འདྲ་མ་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཉིམ་འགྲོ་ག་ལགས་སེ། ཡ་ཝེ། པི་མའི་ཆེ་མེད་པ། སྐད་འདུག་ན། ད་ཁྱེད་རང་ཡག་པོ་གཟིགས་ན་དེའི་ནང་ལ་ཡ་བུ་མོ་ང་གཅིག་པོ་རེད་འདུག་ཨ། ཨ་ཙི་དངོས་གནས་ངའི་ཆེད་ལས་དེ་ཡིན་ན་རོལ་དབྱངས་ཀྱི་གདངས་རྩོམ་འདི་རེད་བ། ཨ་ནི་ང་ཡ་འདི་ཅིག་ཡོད་ལ། ཁྱེད་རང་ལ་ཡ་གསུང་བཤད་ཅིག་དགོས་ལ། ཁྱེད་རང་ངའི་ནང་ལ་ཕེབས་ཤོག་ཨ། ལགས་སེ་རྒན་ལགས། རྒན་ལགས་ཀྱིས་སོ་སོ་གཞས་བྲིས་ཟེར་གི། རྒན་ལགས་འདྲ་འདུག་ན་ཡོང་ན། ཐུགས་རྗེ་གནང་གི་ལགས། ཐུགས་རྗེ་གནང་། ཁྱེད་རང་གི་དེ་རིང་གི་གཞས་དེ་དངོས་གནས་གོ་སྟངས་ཁག་པོ་ཞེ་དྲག་ཡོད་རེད། ཁོའི་གི་ད་རྒྱ་སྐད་ནས་མ་བཟོ་ནས་ཁོའི་གི་དབྱིན་གྱི跳跃དེ་ཨོ་ཙི་འདུག་ཨ། 六级ད་འདི་ཆོག་ཏུ་གཏོང་ཨ། འོ་འདི་འདི་so difficult ཟེར་ཏེ་དངོས་གནས་བཏང་ཁག་པོ་ཞེ་དྲག་ཡོད་རེད། ཡིན་ནའི་ཁྱེད་རང་གིས་དངོས་གནས་འདི་མི་ཡག་པོ་ཞེ་པོ་ཅིག་འདི་བཏང་གནང་སོང་། ལགས་སེ། ཐུགས་རྗེ་གནང་གི་ལགས། ཐུགས་རྗེ་ང་རས་བལྟས་པ་ཡིན་ན་དངོས་གནས་ད་དུང་ཁྱེད་རང་གིས་རྒྱ་སྐད་ནས་བརྒྱབ་ན་中音区ཟེར་དངོས་གནས་དཔེ་མི་སྲིད་པའི་སྙན་པོ་འདུག་དབྱིན་སི་ཡག་པོ་ཞེ་པོ་ཅིག་འདུག་ཁྱེད་རང་དངོས་གནས་ངའི་རྩ་ལ་ཕེབས་པ་ཡིན་ན་ངས་ཡག་པོ་ཞིག་ གཞས་བསམ་བློ་ཡག་པོ་ཞིག་བཏང་ཨ་བསམ་བྱས་བསྡད་ཡོད། ད་ཡིན་ནའི་ཁྱེད་རང་བློ་འདུས་གནང་སྟེ། ལགས་སེ་རྒན་ལགས། ཁྱད་པར་མེད་ལ། ལགས་སེ་རྒན་ལགས་ཐུགས་རྗེ་ཆེ། ལགས་སེ་རྒན་ལགས་ཐུགས་རྗེ་ཆེ། རྒན་ལགས་ཀྱིས་སོ་འདི་རེད་ཟེར་ཟེར་གང་ཟེར་ཡོད་པ། སོ་དེ་ཟེར་ནས་ཟེར་ད་རྒན་ལགས་ཀྱིས་ད་གིན་ག་རེ་ཟེར་བ་རེད་ཟེར། སྐུ་ཚེ་ཞུ། སྐུ་ཚེ་ཞུ། རྒན་ནོར་བུ་བསམ་གྲུབ་ལགས། ལགས་སེ། རྒན་ལགས་ཀྱིས་so difficult ལབ་སོང་བ། ད་འདི་ཁག་པོ་ཞེ་པོ་ཅིག་ཡོད་རེད་ཟེར་དེ། ལགས། འཇུ་གུ་རྒན་ལགས་ཨིན་ཇི་འདི་ག་མར་འགྲེལ་བཤད་རྒྱབ་ལབ་རོགས་གནང་སྐུ་མཁྱེན། ལགས་སེ་ལགས་སེ། ལགས་སེ། So difficult ཟེར་ན་ཁག་པོ་ཡོད་རེད་ཟེར་གོ་རེད་ས། ལགས་སེ། ད་དོ་དགོང་ཨིན་ཇི་ཅིག་ཤེས་ཡོང་ཟེར་མི། ང་ཚོའི་གར་སྟེགས་འདི་ད་ལོ་ཨིན་ཇི་མང་རུ་མང་རུ་འདུག་ཨ། ཁ་སང་འགོ་མ་བཙུགས་གོང་དེ་ང་ཚོ་འདི་དབྱིན་ཤང་ཧྲི་བའི་གོང་འདི་ང་ཚོ་རྒན་ནོར་བུ་བསམ་གྲུབ་ལགས་ཕྱི་རྒྱལ་ཡ་རོགས་པ་ཅིག་འདུག་ཨ། ཉི་མ་དུང་ཤོད་རེད་ས། མི་རིགས་ནག་པོ་ཅིག་འདིའི་ཧྲི་མི་སླེབས་སོང་ཨ། རྒན་ལགས་འདི་མཉམ་པོ་ལས་དོན་བྱས་བསྡད་སོང་ཨ། ངས་ཟུར་བལྟས་བལྟས་བྱས་བསྡད་དེ་ཁོ་གཉིས་ཀྱིས་མི་ཅི་ཡང་མ་གོ་དེ་འདྲ་རྒྱག་གི་འདུག་ཨ། ཕར་ཚུར། ཨ་རེ་བེར་ཁར་མི་ནུ་བར་ཡོང་ས་བྱས་ནས་ཕན་ཐོགས་ཁ་ལེ་འོ་དེ་ནས་ད་བྱས་བྱས་ད་ལོ་ཨིན་ཇི་མང་རུ་ཕྱིན་སོང་ཨ། ལགས་སེ་ཅིག་ས་བྱས་སྐུ་ཚེ་ཞུ། ཐུགས་རྗེ་ཆེ། རྒན་ནོར་བུ་བསམ་གྲུབ་ལགས་མུ་མཐུད་ཡིན་མདོག་ལ། ལགས་སེ། ད་མི་ཁོ་རང་དངོས་གནས་ད་ཅིག་གླུ་གཞས་ཀྱི་ཆེད་ལས་རང་རེད་རེད་ལ། ཨ་ནི་ཅིག་ག་འདྲ་ཆོག་རེད། གཞས་དངོས་གནས་ཡག་པོ་ཞེ་དྲག་བཏང་གནང་སོང་། ཨ་ནི་ད་ཅིག་ཕལ་ཆེར་གཞས་དེ་ལས་མང་པོ་ཞེ་དྲག་ཉན་ཡོད་ཀྱི་རེད་བ། ང་རང་ཚོ་བྱས་ཙང་གཞས་ས་དེ་སྦྱང་དུས་ཙམ་པ་ཨ་ནི་ཡག་ཤོས་དེ་ད་ཅིག་གཞས་བཏང་མཁན་དེ་ཨ་ནི་སྒྲ་འཇུག་བྱས་ཀྱོག་གི་ད་གླུ་དབྱིངས་པ་ས་དེ་ག་ལེ་ག་ལེ་རེ་རེ་རེ་བྱས་ཉན་བྱས་ཨ་ནི་དེ་ཡ་སློབ་སྦྱོང་བྱས་བྱས་སྦྱང་ཡ་དེ་ལས་ཧ་ཅང་གལ་ཆེན་པོ་ཞེ་དྲག་རེད། ག་རེ་ཟེར་ན་ད་ང་ཚོ་འདུག་སེ་བཏང་དུས་ཙམ་པ་ད་སྐྱོན་དང་དེ་མང་པོ་ཞེ་དྲག་ཡོད་རེད་བ། ཡིན་ནའི་ང་ཚོས་སྒྲ་འཇུག་བྱེད་དུས་ཙམ་པ་ད་རྦད་དེ་སྐྱོན་མེད་པ་དང་ཡག་པོ་ཡོང་ཡ་ལ་ཡ་དུམ་བུ་རེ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 ་བྱས་བཟོ་བཅོས་རྒྱབ་བྱས་བླུགས། བཟོ་བཅོས་རྒྱབ་བྱས་བླུགས། འདི་བྱས་ཙང་གཞས་ས་དེ་བཏང་དུས་ཙམ་པ་ད་སྦྱང་དུས་ཙམ་པ་ཨ་ནི་སོ་སོའི་དགའ་ཞེན་ཡོད་མགྱོགས་གཞས་པ་དེ་ད་སྒྲ་འཇུག་བྱེད་མགྱོགས་ཀྱི་ཨ་ནི་གླུ་དབྱིངས་པ་གཞས་དེ་ཡ་ཉན་བྱས་སློབ་སྦྱོང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་ཞེ་དྲག་རེད། ཨ་ནི། ད་དངོས་གནས་ཧ་ཅང་དཔེ་མི་སྲིད་པའི་ཡག་པོ་ཞེ་དྲག་བཏང་གནང་སོང་ལ། ད་དུང་ད་ཅིག་ད་དུང་ཡར་རྒྱས་བཏང་ཡག་སྒང་ལ་ཡ་ད་ང་རའི་ངོས་ནས་བཤད་ན་དེ་གླུ་ཟེར་དུས་ཙམ་པ་ད་དང་པོ་ཁོ་རང་བཏང་མཁན་གྱི་དེའི་ནང་ལོགས་ལ་ཡ་གླུ་ཟེར་དུས་ཙམ་པ་ཁོ་དེ་ཕྲ་ཡིན་དེ་མང་པོ་ཅིག་ཡོད་པ། འོ་དེའི་སྒང་ལ་ཡ་ད་དུང་ཏིག་ཙི་ཅིག་སྣོན་པའི་ཏིག་ཙི་ཞིག་བརྒྱབ་ན་ད་དུང་སྙན་མོ་ཞེ་དྲག་ཕྱིན་པ་བསམ་བསམ་རེ་ཞིག་འདུག་ཨ་ནི་ད་ཨ་ཅག་གི་དེ་ཚོགས་པའི་ནང་ཞུགས་ཡག་གི་དངོས་གནས་དེ་ད་ག་འདྲ་ལབ་དགོས་རེད། ཁག་པོ་ཞེ་དྲག་བཟོས་སོང་བ། ཨོ་ཁག་པོ་ཞེ་དྲག་so difficult བཟོས་སོང་། ལགས། ཨ་ནི་ང་རང་ཚོ་ཞུགས་ན་ཞུགས་གོ་ང་རང་གཉིས་མཉམ་དུ་གཞས་འདི་མཉམ་དུ་གཞས་བཏོན་ནས་ལས་ཡག་པོ་ཡོད་རེད་ས་ཞུ་ད། ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་། རྒན་བསྟན་པ་རྒྱལ་མཚན་ལགས། རེད་ཤག་ད་ག་འདྲ་ཞུ་རེད། གླུ་གཞས་ང་ཚོའི་རྒན་དཔའ་ཆེན་དབང་རྒྱལ་ལགས་ཀྱིས་གསུངས་ཡ་ནང་བཞིན་ཆེད་ལས་དངོས་གནས་འདྲ་ཡ་མི་འདུག་ད་ལྟའི་མར་འགོ་བཙུགས་ཡོང་དུས་ནས་ཅིག་ལམ་སང་མི་སེམས་བཀུག་ཚུགས་འདུག་བ། མེ་ཁ་བོ་ལ་ཧེ་ཁ་བོ་ལ་དངོས་གནས་སྐྱིད་པོ་ཞེ་པོ་བཏང་ན་དངོས་གནས་གོ། ཐུགས་རྗེ་གནང་རྒན། ང་འདི་གར་ས་གཞས་དེ་ཚོ་ཕྱོགས་གཏོགས་ཉན་ཡོད། ད་ང་བཏང་མྱོང་མེད་དེ་དོ་དགོང་ད་ཧྥུ་ཀོ་གི་ཅིག་གི་ཇ་ཧྲང་དང་ཀྲིན་ཡིན་འདི་བར་ཅིག་གི་ཀྲོན་ཧོན་ཅིག་དེ་ཙམ་པ་སྐྱིད་པོ་ཞེ་པོ་བཏང་གནང་གི། ཨ་ནི་ཁྱེད་རང་མུ་མཐུད་བྱས་ཨ་ནི་གླུ་གཞས་ལམ་བུའི་ཐོག་ལ་ཡག་ཐོག་ཡག་བརྩེགས་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ད་ང་ཚོའི་ཅིག་གི་བོད་ཡོངས་སྐོར་ནས་ཆ་བཞག་ནས་གཞས་བཏང་ཡ་བུ་བུ་མང་ཡོད་པས་བུ་མོ་ཉུང་ཡོད་པས་འདུག་བྱས་ཙང་ཁྱེད་རང་གིས་ཤུགས་སྐྱོན་རོགས་གནང་། ཨ་ནི་ཁྱེད་རང་ཚོ་ག་གེ་ཕེབས་ནས་ལས་གཅིག་པུ་གཅིག་རྐྱང་ཡིན། ལགས་སེ་རྒན་ལགས། ལགས་སེ་རྒན་ལགས་ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ། ཨི་པ་ལགས་སུ། སྐུ་ཁམས་བཟང་། སྐུ་ཁམས་བཟང་རྒན་ལགས། དངོས་གནས་སློབ་སྦྱོང་བྱེད་ཡག་གི་དེ་རེད་ཤག་ཨ་ནི་གཅེན་པོ་དཔའ་ཆེན་དབང་རྒྱལ་གསུང་ཡག་དེ་ད་ག་རང་རེད། ཨ་ནི། ངའི་ཚོགས་པ་ལ་ཕེབས་ཤོག་ངའི་དེང་གི་རྒན་པད་མ་བསྟན་འཛིན་ཁོང་གསུང་ཡག་དེ་ད་ག་རང་རེད། གཞས་ཡིན་ཡང་བྱས་ན་མོ་ཤི་ཙི་ཧྲི་གི་གཞས་ཅིག་རེད་པ། མོ་ཤི་ཙི་ཧྲི་གཞས་དེ་བཏང་ཡོང་དུས་ཡང་ཁོ་རང་གི་གྲོགས་ཅིག་ཡོད་རེད་པ། ལྷོད་ལྷོད་ར་བྱས། ཇེ་ཁེ་ཅུན་ཡི་དེ་ཕར་ག་འདྲ་ལབ་རེད། དོག་པོ་ར་བྱས་འཁྲུག་པོ་ར་བྱས་ཅིག་ཡོད་རེད་པ། སྐད་དེ་དང་ཁྱེད་རང་དང་འདྲ་པོ་ར་ཞིག་འདུག་ཇེ་ཁེ་ཅུན་ཡི་གི་版本དེ། བྱས་ཙང་ཨ་ནི་འདི་འདྲའི་ཐོས་པ་དང་འདི་འདྲའི་གལ་ལབ་ཡ་མེད་ལ། སློབ་སྦྱོང་བྱེད་ཡ་རང་རེད་ཤག་ཨ་ནི་ལབ་ཡ་མེད། ཨ་འདྲས་ཚོགས་པའི་ནང་ཡོང་ཡ་གི་རྒན་ཉི་མ་སྒྲོལ་དཀར་ལགས་གཞས་བཟོས་རེ་བ་ཡོད། རྒན་ནོར་བུ་བསམ་གྲུབ་ལགས་གཞས་མཉམ་པོ་བཏང་འོང་ས་ཅི་དང་འོང་ན་ཅེས་རེ་བ་ཨ་ཡོད་ང་ཚོ། ཐུགས་རྗེ་གནང་། སེམས་ཤུགས་མ་ཆག་ལགས་སེ་རྒན་ལགས། ཐུགས་རྗེ་གནང་རྒན་ལགས། སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་དོགས་པ་བྱེད་དགོས་མ་རེད། ཡོང་གི་མ་རེད་ཨ། ཡོང་གི་མ་རེད། ཨ་རོ། སྐུ་ཚེ་ཞུ། ཐུགས་རྗེ་ཆེ། ད་བྱས་ན་ཁོ་རང་གི་སེམས་ནང་ལ་ད་གིན་རྒྱབ་དེ་གདམ་འཇོག་གི་རྒན་ལགས་དེ་སུ་རེད་འདུག་གས། ཁྱེད་ཚོ་ལྕང་མ་དེ་འདྲ་ག་འདྲ་རེད་ཨ། པཱ་ལགས་ཨ། གལ་གནང་མ་རེད། ལབ་ན་གལ་ཡོད་མ་རེད། ལབ་ཤོག་ཁྱེད་རང་ཚོ་ལབ་ཤོག་ལབ་སོང་ཨ། ཨ་ནི། ག་དུས་ལབ་སོང་། ཨ་སེ། རྒན་ནོར་བུ་བསམ་གྲུབ་ལགས་རེད་ཤག་ལ། ཐུགས་རྗེ་ཆེ། ད་བྱས་ན་ཁྱེད་རང་གི་ཡང་རྒན་ཉི་མ་སྒྲོལ་དཀར་ལགས་ཀྱིས་གཞས་བཟོས་ཟེར་གི་འདུག་ཨ། རྒན་དཔའ་ཆེན་དབང་རྒྱལ་ལགས་ཀྱིས་ནང་ལ་ཤོག་ཟེར་གི་འདུག་ཨ། བྱས་ཙང་དེ་ནས་མ་ཡ་དོག་པོ་དགའ་རོ་བཏང་གི་འདུག་ཨ། སེམས་པ་འགྱུར་ལྡོག་ཡོད་ན་མེད་ན། ཨ་ནི་སེམས་པ་འགྱུར་ལྡོག་མེད། རྒན་ནོར་བུ་བསམ་གྲུབ་ལགས་ད་ག་རང་ཡིན་ས་དོ། ཨོ་ཡ་ཅོ་དོ། 恭喜罗布三柱老师。 བཀྲ་ཤིས་བདེ་ལེགས་ཞུ་གིན་ད། མུ་མཐུད་ཤུགས་རྒྱབ་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། མ་འཐེན་ཆེ་བ་རེད། ཐུགས་རྗེ་ཆེ། དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དངོས་གནས་ཡག་པོ་བཏང་གནང་སོང་ཨ་ལ། དབྱིངས་ཤང་དང་འབྲེལ་བ་འདུག་གས། གལ་མི་འདུག་ག་སོ་སོ་བཏང་ཡས་ཡོད་ན་གོ་གི་རེད། དཔེ་ར་ཅིག་གཏོང་ཡས་མེད་ན་དབྱིངས་ཤང་བྱ་བོད་ཅིག་གི་འདི་བྱེད་པོ་ཡོད་མ་རེད། བྱས་ཙང་ང་ཚོ་ཐད་གཏོང་ནང་ལས་ད་རིང་འདི་སྙན་པོ་གོ་གི་འདུག་ཨ། འོ་དེ་འདྲས་ཟེར་རེད་འདུག་ག་དངོས་གནས་དྲང་གནས་ཡག་པོ་བཏང་གནང་སོང་། ཡར་འཛུལ་དུས་ནས་ཁོ་རང་རྒན་ལགས་ཁོ་ན་ཚོས་གསུངས་པ་ནང་བཞིན་དཔེ་འཛུལ་སྐྱོར་སུ་འདྲས་བྱས་སོང་། གཞས་ནང་གོ་ཡ་བྱས་སོང་ཨ། དངོས་གནས་རེད་ཤག་གློག་འདི་གང་ཅིག་གསལ་རོགས་གནང་ལ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་བྱས་ན་ང་ཚོ་མུ་མཐུད་ཡིན།